འོད་སྣང་སློབ་གྲྭའི་འཛིན་གྲྭ་བཞི་པའི་སློབ་ཕྲུག་རྣམས་ལ་འཚམས་འདྲི་ཞུ་གི་ཡོད། དེ་རིང་ང་ཚོས་བསྒྱུར་གྲངས་དང་བསྡུར་གྲངས་གཉིས་བསླབ་ཡ་ཡིན། སྤྱིར་བཏང་བསྒྱུར་གྲངས་དང་བསྡུར་གྲངས་གཉིས་ང་རང་ཚོ་ཐོ་ལོགས་ཀ་བརྒྱབ་ཡོད་རེད། ཡིན་ན་ཡང་བསྒྱུར་གྲངས་དང་བསྡུར་གྲངས་གཉིས་ཁོ་རང་གཉིས་འགྲེལ་བཤད་རྒྱག་པའི་སྐབས་སུ་འབྲེལ་བ་ཧ་ཅང་ཆེན་པོ་ཡོད་པ་ཡིན་དུས་ཙམ་པ། དེ་རིང་བསླབ་ཡ་དེ་ཡང་མཉམ་དུ་འགྲེལ་བཤད་ཞུ་བཞག་གི་ཡིན། དབྱིན་ཇིའི་ནང་ལོགས་ལ་བསྒྱུར་གྲངས་ལ་prime number་དང་བསྡུར་གྲངས་ལ་composite number་ཟེར་ལབ་ཀྱི་འདུག་བསྒྱུར་གྲངས་དང་བསྡུར་གྲངས་གཉིས་ཀྱི་གོ་དོན་འབིགས་ཚུལ་གཅིག་ཞུས་པ་ཡིན་ན། ཨ་ནི་བགོ་གྲངས་གཉིས་ལས་མེད་པའི་ཨང་ཀི་ལ་བསྒྱུར་གྲངས་ཟེར་གྱི་རེད། བགོ་གྲངས་ལབ་དུས་ཙམ་པ་བགོ་རྩིས་བརྒྱབ་ན་ཀླད་ཀོར་ཆགས་ཡ་ཡོད་རྒྱུ་ཨང་ཀི་དེ་ཚོ་ལ་བགོ་གྲངས་ལབ་ཀྱི་ཡོད་བ། ཁ་སང་བགོ་གྲངས་ཀྱི་སྐོར་དེ་ཁ་སང་ཕྱིན་ཚར་བ་རེད། དེ་ནས་བགོ་གྲངས་གཉིས་ལས་མང་བ་ཡོད་པའི་ཨང་ཀི་ལ་བསྡུར་གྲངས་ཟེར་གྱི་རེད། དཔེ་ཆ་བཞག་པ་ཡིན་ན་ད་ང་ཚོ་ཨང་ཀི་གྲངས་ལས་འདས་པ་ཅིག་ཡོད་རེད་བ། ཨང་ཀི་གཅིག་ནས་གཅིག་དེ་གྲངས་མེད་བར་དུ་ཡོད་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་ནས་གཅིག་དེ་ད་དཔེ་རྫོགས་ཡ་ཡོད་མ། དེ་གི་དེ་ཚང་མ་ཡང་མིན་ན་བསྒྱུར་གྲངས་རེད། ཡང་མིན་ན་བསྡུར་གྲངས་རེད། དཔེ་ཆ་བཞག་པ་ཡིན་ན་ང་རང་ཚོ་འཛིན་གྲྭའི་ནང་ལོགས་ལ་སྤུ་གུ་22་ཡོད་པ་ཡིན། 23་ཡོད་པ་ཡིན་ན། 23་པའི་ནང་ལོགས་ནས་ཁ་ཤས་ཡང་མིན་ན་བུ་མོ་རེད། ཡང་མིན་ན་བུ་རེད་ཟེར་ཡ་ཅིག་ཡོད་རེད་བ། ཁ་ཤས་ཅིག་བུ་རེད། ཁ་ཤས་ཅིག་བུ་མོ་རེད་ཟེར་ཡ་ཅིག་ཡོད་རེད་བ། དེའི་བཟོ་འདྲ་བོ་ཅིག་རེད། ཨང་ཀི་མང་ནས་མང་ཐག་ཆོད་ཅིག་ཡོད་པའི་ནང་ལོགས་ནས་ཁ་ཤས་ཅིག་བསྒྱུར་གྲངས་རེད། ཁ་ཤས་ཅིག་བསྡུར་གྲངས་རེད། དེ་འདྲ་བྱས་ཡོང་དུས་ཙམ་པ་དཔེར་ན་འདིའི་ནང་ལོགས་ལ་ཡིན་ན་གསུམ་དེ་གསུམ་དང་ལྔ་གཉིས་བསྒྱུར་གྲངས་རེད། 32 19 125་འདི་ནག་པོ་དེ་གི་དེ་ཚང་མ་བསྡུར་གྲངས་རེད། བསྡུར་གྲངས་ལབ་ཡ་དེ་རེད། དམར་པོ་དེ་གི་དེ་ཚང་མ་བསྒྱུར་གྲངས་རེད། ག་རེ་བྱས་ནས་རེད་ལབ་ཡ་དེ་ཚང་མ་དམར་པོ་དེ་གི་དེ་ལ་ཡ་བགོ་གྲངས་གཉིས་མ་གཏོགས་ཡོད་མ་རེད། དཔེ་ཆ་བཞག་པ་ཡིན་ན་གསུམ་ཡིན་ན་གསུམ་ལ་ཨ་ནི་གསུམ་ཆགས་ཡ་ལ་one་དེ་དང་གསུམ་ཁོ་རང་མ་གཏོགས་གསུམ་སླེབས་ཡ་ཡོད་མ་རེད། གསུམ་མཉམ་དུ་one་བསྒྱུར་རྩིས་བརྒྱབ་ན་གསུམ་སླེབས་ཀྱི་རེད། one་མཉམ་དུ་བསྒྱུར་རྩིས་བརྒྱབ་ན་གསུམ་སླེབས་ཀྱི་རེད། ལྔ་ལ་ཡིན་ན་ད་ག་རང་རེད། ལྔ་ཁོ་རང་དང་one་གཉིས་མ་གཏོགས་གཞན་པ་བསྒྱུར་རྩིས་བརྒྱབ་ན་སླེབས་ཡ་ཡོད་མ་རེད། ད་དཔེ་ཆ་བཞག་པ་ཡིན་ན་འདི་ལ་ག་གི་འདུག་འོ་འདི་ཡང་one་དེ་དམིགས་བསལ་རེད། ད་one་དེ་དམིགས་བསལ་རེད། ད་དཔེ་ཆ་བཞག་ན་དྲུག་འདི་ལ་ཆ་བཞག་དྲུག་འདི་ལ་ཆ་མཚོན་པ་ཡིན་ན་དྲུག་དེ་སླེབས་ཡ་ལ་བསྒྱུར་རྩིས་བརྒྱབ་དུས་ཙམ་པ་ཨ་ནི་དྲུག་ཁོ་རང་བྱས་one་བྱས་ཨ་ནི་ད་དུང་གཞན་པ་ཡོད་རེད། two་མཉམ་དུ་བསྒྱུར་རྩིས་བརྒྱབ་ན་དྲུག་སླེབས་ཀྱི་ཡོད་རེད་བ། གཉིས་མཉམ་དུ་བསྒྱུར་རྩིས་བརྒྱབ་ན་དྲུག་སླེབས་ཡ་ཡོད་རེད། ག་རེ་ཟེར་ན་གཉིས་མཉམ་དུ་གསུམ་བསྒྱུར་རྩིས་བརྒྱབ་ན་དྲུག་སླེབས་ཀྱི་ཡོད་རེད་བ། ད་ག་ནང་བཞིན་དུ་གསུམ་དེ་ཡང་དྲུག་གི་བགོ་གྲངས་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་གསུམ་མཉམ་དུ་གཉིས་བསྒྱུར་རྩིས་བརྒྱབ་ན་དྲུག་སླེབས་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་དྲུག་ལ་བགོ་གྲངས་གཉིས་ལས་མང་བ་ཡོད་ཙང་དྲུག་དེ་བསྡུར་གྲངས་ཆགས་ཀྱི་ཡོད་རེད། འོ་ད་དཔེ་ཆ་མཚོན་པ་ཡིན་ན་དེ་འདྲས་རེད། འོ་དེ་འདྲས་བྱེད་དུས་ཙམ་པ་ད་དཔེར་ན་བསྒྱུར་གྲངས་འདྲ་བོ་ཆ་མཚོན་པ་ཡིན་ན་དཔེར་ན་འདི་གསུམ་དེ་བསྒྱུར་གྲངས་ཆགས་ཀྱི་ཡོད་རེད། གསུམ་དེ་བསྒྱུར་གྲངས་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། གསུམ་དེ་ཆགས་ཡ་ལ་འདི་གསུམ་ཁོ་རང་ཡོད་རེད། one་ཡོད་རེད། གསུམ་དང་one་གསུམ་དང་གཅིག་གཉིས་བསྒྱུར་རྩིས་བརྒྱབ་པ་ཡིན་ན་གསུམ་སླེབས་ཀྱི་ཡོད་པ་ཡིན་དུས་ཙམ་པ་ཨ་ནི་གསུམ་དེ་ལ་ཡ་གཞན་པ་རག་གི་ཡོད་མ་རེད། གསུམ་ཆགས་ཡ་ལ་བསྒྱུར་རྩིས་བརྒྱབ་ནས་གསུམ་ཆགས་ཡ་ལ་གསུམ་གཅིག་ཡོད་རེད། གཅིག་གཅིག་ཡོད་རེད། དེ་གཉིས་མ་གཏོགས་གཞན་པ་མེད་རེད། གཉིས་མ་གཏོགས་མི་འདུག་དེ་འདྲས་སོང་ཙང་ཨ་ནི་གསུམ་ནི་བསྒྱུར་གྲངས་རེད། ད་ག་ནང་བཞིན་དུ་ལྔ་ལ་ཆ་མཚོན་པ་ཡིན་ན་ལྔ་ལ་ཡ་ལྔ་ཆགས་ཡ་ལ་གཅིག་ཡོད་རེད། ལྔ་ཆགས་ཡ་ལ་ལྔ་ཡོད་རེད། དེ་མ་གཏོགས་གཞན་པ་ཡོད་མ་རེད། ལྔ་དང་གཅིག་མ་གཏོགས་ལྔ་ཆགས་བསྒྱུར་རྩིས་བརྒྱབ་ནས་ལྔ་ཆགས་ཡ་མེད་ཙང་ཨ་ནི་ལྔ་དང་ལྔ་ལ་ཡ་བགོ་གྲངས་གཅིག་དང་ལྔ་གཉིས་མ་གཏོགས་མི་འདུག་དེ་འདྲས་སོང་ཙང་ལྔ་ནི་བསྒྱུར་གྲངས་རེད། ད་བསྡུར་གྲངས་ལ་ཆ་མཚོན་པ་ཡིན་ན་ད་ལྟ་ད་གིན་གྱི་དྲུག་གི་དཔེ་མཚོན་ལེན་པ་ནང་བཞིན་ད་ལྟ་འདི་ལ་ལེན་པ་ཡིན་ན་དྲུག་ཆགས་ཡ་ལ་འདི་གཅིག་གཅིག་དྲུག་གི་བསྒྱུར་གྲངས་ཆགས་ཀྱི་ཡོད་རེད། བགོ་གྲངས་ཆགས་ཀྱི་ཡོད་རེད། དྲུག་དེ་དྲུག་གི་བགོ་གྲངས་ཆགས་ཀྱི་ཡོད་རེད། གཉིས་ཡང་དྲུག་གི་བགོ་གྲངས་ཆགས་ཀྱི་ཡོད་རེད། གསུམ་ཡང་དྲུག་གི་བགོ་གྲངས་ཆགས་ཀྱི་ཡོད་རེད། ག་རེ་ཡིན་ཟེར་ན་གཉིས་མཉམ་དུ་གསུམ་བསྒྱུར་རྩིས་བརྒྱབ་ན་དྲུག་སླེབས་ཀྱི་ཡོད་རེད། གསུམ་མཉམ་དུ་གཉིས་བསྒྱུར་རྩིས་བརྒྱབ་ན་དྲུག་སླེབས་ཀྱི་ཡོད་རེད། དེ་འདྲ་སོང་ཙང་དྲུག་སླེབས་ཡ་ལ་ཨང་ཀི་འདི་ཚོ་གསུམ་འདུག་འདི་ཚོ་གཅིག་གཅིག་གཉིས་གཅིག་གསུམ་བཞི་བཞི་བར་དུ་འདུག་བ། འོ་དེ་འདྲ་ཡོད་ཙང་ཨ་ནི་དྲུག་དེ་བསྡུར་གྲངས་ཆགས་ཀྱི་ཡོད་རེད། དེ་དྲུག་ལ་བགོ་གྲངས་གཅིག་དྲུག་གཉིས་གསུམ་བཅས་བཞི་འདུག་འོ་ཁོང་ཚོ་བཞི་འདུག་བ། དེ་འདྲ་སོང་ཙང་དྲུག་ནི་བསྡུར་གྲངས་རེད། ད་དེ་ནས་ཨང་ཀི་ཏོག་ཙམ་མང་རུ་བཏང་པ་ཡིན་ན་ཨ་ནི་32་ལྟ་བུ་ལ་ཆ་མཚོན་པ་ཡིན་ན་32་ལ་32་ཡོད་རེད། ཁོ་རང་ཡོད་རེད། དེ་ནས་གཉིས་ཡོད་རེད། 16་ཡོད་རེད། བཞི་ཡོད་རེད། བརྒྱད་ཡོད་རེད། ག་ཚོད་ཆགས་སོང་། གཅིག་གཉིས་གསུམ་བཞི་ལྔ་དྲུག་གཅིག་གཉིས་གསུམ་བཞི་ལྔ་དྲུག་ཆགས་སོང་ཨ། ཨོ་བྱས་དྲུག་འདུག 32་ལ་བགོ་གྲངས་གཅིག 32 གཉིས 16 བཞི་བརྒྱད་བཅས་དྲུག་འདུག་དེ་འདྲས་སོང་ཙང་བྱས་ཙང་32་ནི་བསྒྱུར་གྲངས་རེད། ཨོ་ཡ། བྱས་ཙང་བསྒྱུར་གྲངས་ཡིན་དང་མིན་དེ་བགོ་གྲངས་མང་ཉུང་ལ་ལྟ་དགོས་ཀྱི་ཡོད་རེད། དེ་འདྲས་སོང་ཙང་དེ་གི་བགོ་གྲངས་དང་། བསྒྱུར་གྲངས་དང་བསྡུར་གྲངས་གཉིས་འདུག་སེ་ལབ་པ་ཡིན། བཀྲ་ཤིས་བདེ་ལེགས།